དེ་ཡང་ཉེ་དུས་ཨ་མི་རི་ཀ་དང་རྒྱ་གར་སོགས་འཛམ་གླིང་གང་ས་ནས་རྒྱ་ནག་གི་གསང་ཉུལ་བ་འཛིན་བཟུང་བྱེད་བཞིན་པའི་སྐབས་འདིར། སྤྱི་ཟླ་9་པའི་ཚེས་21་རེས་གཟའ་ཟླ་བའི་ཉིན་ལ་ཨ་རི་ནིའུ་ཡོག་གྲོང་ཁྱེར་ནང་དུ་ཉེན་རྟོག་མི་སྣ་ཞིག་གིས་ས་གནས་ཀྱི་བོད་པ་ཚོ་ཡི་གནས་ཚུལ་རྒྱ་མིའི་གཞུང་ཚབ་ཁང་ལ་མཁོ་སྤྲོད་བྱས་པའི་ཉེས་མིང་འོག་འཛིན་བཟུང་བྱས་ཡོད་པ་དང་། ད་ལྟ་ཁྲིམས་ཁང་ནས་དེའི་སྐོར་ལ་ཞིབ་བཤེར་བྱེད་བཞིན་པའི་གནས་ཚུལ་ཐོན་འདུག། ཁྲིམས་ཁང་གི་ཞུ་གཏུག་ཡི་གེ་ལས་འཁོད་པ་ལྟར་ན། ད་ལྟ་ལོ་33་ཡིན་ཞིང་མིང་ལ་པད་མ་དར་རྒྱས་ཟེར་བའི་ཉེན་རྟོག་པ་དེ་ཡི་སྐྱེས་ཡུལ་ནི་ད་ལྟའི་རྒྱ་ནག་གིས་བགོ་བཤའ་བརྒྱབ་པའི་བོད་རང་སྐྱོང་ལྗོངས་ཁོངས་སུ་ཡིན་པ་དང་། དང་ཐོག་གདན་ཞུ་སློབ་གཉེར་བའི་ཐོངས་མཆན་ཐོག་ནས་ཨ་རི་ལ་འབྱོར་ཡོད་པ་དང་། དེའི་རྗེས་བོད་པའི་མིང་ཐོག་ནས་ཨ་རིའི་ནང་ཆབ་སྲིད་སྐྱབས་བཅོལ་ཞུས་ཏེ། མཐར་ཨ་རིའི་མི་སེར་ཆགས་པ་དང་། ད་བར་དུ་ནིའུ་ཡོག་གྲོང་ཁྱེར་གྱི་ཁུའིན་སི་ས་གནས་ལ་སྤྱི་ཚོགས་འབྲེལ་མཐུད་བྱེད་མཁན་གྱི་ཉེན་རྟོག་པའི་ལས་ཀ་བྱས་འདུག། དེ་ཡང་རེས་གཟའ་ཟླ་བའི་ཉིན་སྤེལ་བའི་ཞུ་གཏུག་ཡི་གེའི་ནང་འཁོད་གསལ། པད་མ་དར་རྒྱས་ཀྱིས་2014་ལོ་ནས་ད་བར་དུ་ཉུང་མཐའ་ཡང་ནིའུ་ཡོག་གི་བཅའ་སྡོད་རྒྱ་མིའི་གཞུང་ཚབ་མི་སྣ་གཉིས་དང་འབྲེལ་བ་ཐེངས་མ་100་ལྷག་བྱས་ཡོད་པ་དང་། དེའི་ནང་གི་མི་སྣ་གཅིག་ནི་རྒྱ་ནག་དམར་ཤོག་འཐབ་ཕྱོགས་གཅིག་གྱུར་སྡེ་ཚན་འོག་གི་བོད་ལྗོངས་རིག་གནས་འཕེལ་རྒྱས་ལྷན་ཚོགས་ཞེས་པའི་ལས་བྱེད་ཅིག་རེད་འདུག། པད་མ་དར་རྒྱས་ཀྱིས་2014་ལོ་ནས་བཟུང་ནིའུ་ཡོག་གྲོང་ཁྱེར་གྱི་བོད་པ་ཚོའི་འགྲོ་འདུག་སྤྱོད་གསུམ་དང་། ལྷག་པར་དུ་བོད་མི་ཚོའི་ལས་འགུལ་ཁག་གི་གནས་ཚུལ་མྱུལ་ཞིབ་བྱས་ཏེ། རྒྱ་ནག་གི་གཞུང་ཚབ་ཁང་ལ་གནས་ཚུལ་མཁོ་སྤྲོད་བྱས་འདུག། དེ་ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ནས་གནད་དོན་དེའི་སྐོར་ལ་གསུངས་གསལ། སྤྱིར་བཏང་ད་བོད་པ་ཅིག་གི་ནང་ནས་དེ་འདྲ་ཅིག་ཐོན་ཡོང་དུས་ཁོ་ཐོབ་ལ་ཡ་ཅིག་བློ་འཚབ་འདྲ་པོ་དང་ཅིག་དེ་འདྲའི་ག་འདྲ་ཡིན་ན་བསམ་ཡ་འདྲ་པོ་ཞིག་རེད་དེ། ཡིན་ན་ཡང་ཏན་ཏན་ང་ནི་དགའ་པོ་རང་བྱུང་། ཁོ་གང་ལྟར་ད་ང་ཚོས་བསམ་བསྡད་པ་དང་རྒྱ་ནག་གཞུང་གིས་བྱས་བསྡད་པ་དེ་ཚོ་ད་གང་ལྟར་དུ་ཐོན་ཡོང་བྱས་གང་ལྟར་ར་སྤྲོད་ནི་མ་སོང་ན་ཕེབས་ཡོང་གི་རེད་བ། ཡང་སྤྱི་ཟླ་9་པའི་ཚེས་22་རེས་གཟའ་མིག་དམར་ཉིན་ལ་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝུན་པིན་གྱིས་གནད་དོན་དེའི་སྐོར་ལ་ལན་འདེབས་བྱས་ཚུལ། 美方的有关的指控纯属捏造。 ཨ་རིའི་བྱེད་སྟངས་དེ་ནི་མ་ཉེས་ཁ་གཡོག་བྱས་པ་ཁོ་ན་རེད། ཞུ་གཏུག་ཡི་གེ་ཞེས་པ་དེ་ཡི་ནང་དུ་ཡིན་སྲིད་པ་དང་འདྲ་པོ་འདུག་སོགས་ཚིག་ཐག་མ་ཆོད་པའི་སྐད་ཆ་ཡིས་ཁེངས་བསྡད་ཡོད་པ་ཞིག་རེད། ཨ་རིའི་ཕྱོགས་ནས་ཨ་རི་ལ་བཅའ་སྡོད་རྒྱ་མིའི་གཞུང་ཚབ་ལས་ཁུངས་དང་གཞུང་ཚབ་མི་སྣ་ཚོ་ལ་ནག་པོ་བཟོ་བའི་བྱེད་སྟངས་དེ་ལམ་ལྷོང་ཡོང་རྒྱུ་མ་རེད་ཅེས་བརྗོད་འདུག། 不会得逞。